ལོ་ཞག་ས་དེ་འདྲའི་དཀའ་ལས་བྱུང་། བླ་མ་མཁྱེན་ཆོག་ཞག་ས་ཁྱེར་མ་སྐོར་ར་ཞིག་བསྟན་སྐོར་ར་ཞིག་བསྟན། ད་གཞི་ནས་དེ་ཞག་ས་ཞིག་རག་སོང་། ད་དེ་རིང་ཆར་པ་རྒྱག་རོགས་བྱེད། གངས་རྒྱག་མ་བསམ་བསམ་རེད་ད། དངོས་གནས་ཁོ་ན་གནམ་ཐིབས་སྟངས་དེ་བལྟས་ན་ནི། ཁོང་ཚོ་རྩེད་མོ་རྩེ་ས་འདིའི་ནང་ལོགས་རེད་མི་འདུག་ཚོང་ཁང་འདིའི་ནང་ལོགས། ཚོང་ཁང་གཞན་པ་ལ་རེད་ཤག་ཕྱི་ལོགས་ལ་ཡ། Prison Island། སྙིང་རྗེ་མོ་ཟེར་ཤག་ད་དེ་སྲིད་ད། རླུང་བུ་ཞུ་ཞིག་རྒྱག་གི་འདུག་པས། ཆར་དེ་ཆར་པ་སིབ་སིབ་ཞིག་རྒྱག་གི་འདུག་ཨ། ནང་གི་ཨ་མ་དང་བུ་མོས་འདི་ཉོས་ཟེར་གི་འདུག་ར་པཱ་ལགས་ལ་ཡ། ཞོགས་པ་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཁ་སང་གནམ་གཤིས་ཁྱོན་ནས་ཡིད་བརྟན་ཅིག་མི་འདུག་ད་ཁ་སང་ཚ་ཚད་40་ཐམ་པ་རེད་བ། ད་ང་ཚོ་འདི་ཡན་42་དེ་འདྲ་ཆགས་སོང་། སིད་ནི་ས་ཆ་གཞན་པ་འདུག་བ་ལ་ད། ད་དེ་རིང་གནམ་གཤིས་ག་ཚོད་ཡོད་ཟེར་ན་21་22་རེད་ཤག་ཆར་པ་སིབ་སིབ་རྒྱབ་ཡོང་གི་འདུག་གནམ་གཤིས་གྲང་མོ་ཞེ་པོ་ཞིག་འདུག་དེ་སྔ་ལས། བྱས་ཙང་དེ་ཡིན་དུས་ཙམ་པ་ད་གནམ་གཤིས་དེ་ཡིད་བརྟན་ཁྱོན་ནས་མི་འདུག་ད། ད་ཁ་སང་ངའི་བུ་ཆུང་ཨ་ནི་ལོ་14་འཁོར་བའི་སྐྱེས་སྐར་སྟབས་བདེ་ཞིག་ཅིག་བཏང་བ་རེད། ཨ་ནི་ད་ཡིན་ནའི་ཁོ་རང་གི་འདོད་པ་ག་རེ་འདུག་ཟེར་ན་ཁོ་རང་གྲོགས་པོ་ཁ་ཤས་ཤོར་རེད། འདིའི་མཉམ་དུ་ཨ་ནི་རྩེད་མོ་རྩེ་ག་ཁྲིད་འགྲོ་གི་ཡིན་ཟེར། ད་རྩེད་མོ་རྩེ་ག་ཟེར་དེ་ག་པར་རེད་འདུག་ཞུས་པ་ཡིན་ན། ད་ལྟ་པ་ར་མ་ཊ་གི་ད་ལྟ་བོད་ཀྱི་ཝེསྟ་ཕིལ་ཚོང་ཁང་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་སྤུ་གུ་རྩེད་མོ་རྩེ་ས་དེ་འདྲ་ཞིག་ཡོད་རེད་ཟེར། ད་དེ་ལ་འགྲོ་ཡ་རེད་ཤག་འདི་ཡང་དྲ་རྒྱ་བརྒྱུད་བྱས་དྲ་ཐོག་ནས་མངགས་དགོས་འདུག་བ། ཆུ་ཚོད་1་རེ་གཅིག་དེ་འདྲའི་དུས་ཚོད་བཟོ་ཡ་འདུག་བྱས་ཙང་དེ་དུས་ཚོད་དེ་ཆུ་ཚོད་དང་པོ་ཕྱེད་ཀ་ནས་བཟོས་ཤག་ད་ད་ལྟ་ཆུ་ཚོད་12་རེད་ཤག་ང་ཚོ་ཐོན་འགྲོ་ཡ་ཡིན། འདི་དང་ཞོར་ལ་ཡ་ཨ་ནི་བོད་ཀྱི་པ་ར་མ་ཊ་ཚོང་ཁང་འདི་ནང་སྐོར་ར་ཞིག་བརྒྱབ། དེ་ནས་ད་ང་རའི་སེམས་པའི་ནང་ལོགས་ལ་ཡ་གློག་ཀླད་ཞིག་ཉོ་དགོས་བསམ་སོང་། ད་ཨེ་པལ་གྱི་གློག་ཀླད་ཉོ་དགོས་ཡིན་ན་ག་རེ་ཉོ་དགོས་དང་ཐེ་ཚོམ་རེད་ཤག་ད་ག་ཅི་ཞུས་ན་ད་ནི་ངའི་གློག་ཀླད་དེ་ཨ་ནི་ཤོང་ཚད་དང་ཤུགས་ཚད་དེ་ཆུང་དྲགས་བྱས་ར། ཨ་ནི་བརྙན་ཐུང་བཟོ་དུས་ཙམ་པ་དེ་དཀའ་ངལ་འཕྲད་ཡོང་གི་འདུག་བྱས་ཙང་ད་ད་གསར་པ་ཞིག་ཉོ་དགོས་བསམ་བསྡད་སོང་། ཨ་ནི་འདི་གི་ཕ་གིར་སླེབས་རྗེས་ད་ཤུགས་ཚད་དང་ཤོང་ཚད་ག་འདྲས་ཡོད་མེད་ཅིག་ལྟ་གི་ལྟ་གི་བྱས། ཨ་ནི་ཐག་གཅོད་བྱས་ཉོས་བཞག་གི་ཡིན། ཨ་ནི་ད་ད་ལྟ་ང་ཚོ་ཐོན་འགྲོ་གི་ཡིན། རྣམ་པ་ཚོ་ཕ་གི་པ་ར་མ་ཊ་ལ་མཇལ་ཡོང་། ད་ཁྱེད་ཚོ་གྲ་སྒྲིག་ཚར་སོང་། ད་ལྟ་ལ་ག་རེ་བཏང་གི་ཡོད་པ་ལ། ནམ་རྒྱུན་ཅིག་བཏང་གི་མ་རེད་ད། ད་འགྲོ་གི་པས་ཚར་སོང་། ཁྲི་ལེ། ད་ཐོན་འགྲོ། ད་དེ་རིང་གནམ་གཤིས་དངོས་གནས་དཔེ་ཐིབས་བསྡད་ཤག་དཔེ་གནམ་གང་ཚ་ཐིབས་བྱས། ཆར་པ་སིབ་སིབ་རྒྱག་གི་འདུག་ད་དེ་M5་ངོས་ནས་འགྲོ་གི་འདུག་ང་ཚོ་འགྲོ་ས་ད། འཕྲིན་ལས་དང་ཁོང་ཚོ་ད་ལྟ་སླེབས་མ་སོང་། རྒྱབ་ལོགས་ལྷག་བསྡད་སོང་། ག་པར་ཕྱིན་འདུག་ར། མཐོང་ཡ་མི་འདུག་རྒྱབ་ལོགས། ང་ཕ་གི་གློག་ཡོད་སྟེ་འགག་སོང་། འོ་འདི་བྱས་རེད་ད། ད་དེ་ནས་ཕར་སྐར་མ་36་ལམ་ཁ་རེད་ཤག་ཕལ་ཆེར་ང་ཚོ་དེ་ནས་ཁྲལ་སྤྲད་དགོས་ཅིག་མ་རེད་དེ། ལམ་ཁྲལ། ལམ་ཁ་དེ་ཤར་རྒྱག་ཕར་ཐོན་འགྲོ་ཡ་རེད། མོ་ཊ་བཞག་ས་རག་ས་མ་རེད། མོ་ཊ་བཞག་ས། མོ་ཊ་དེ་ནས་ཚུར་ཡོང་མཁན་མང་པོ་ཞིག་འདུག་ཨ། ཐོག་སོ་ལྔ་པའི་སྒང་ནས་བཞག་མི་འདུག Oh, no way. མི་འདུག་ཨ་ནི། རག་མི་འདུག་པར་ཀིང་རག་མི་འདུག་འདུག་ག་པར་འདུག་ལ། མོ་ཊ་བཞག་ས། དཀའ་ལས་ཁག་མོ་ཊ་བཞག་ས་དཔེ་དཀའ་ལས་ཁག་པོ། ད་པ་ར་མ་ཊ་གི་མོ་ཊ་བཞག་ས་དེ་འདྲའི་དཀའ་ལས་བྱུང་། བླ་མ་མཁྱེན་ཆོག་བཞག་ས་ཁྱེར་མ་སྐོར་ར་ཞིག་བསྟན་སྐོར་ར་ཞིག་བསྟན། ད་གཞི་ནས་དེ་བཞག་ས་ཞིག་རག་སོང་། ད་ཚོང་ཁང་ག་ནས་འགྲོ་དགོས་ཡོད་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མ་རེད། ད་མར་ཕྱི་ལོགས་ཐོན་དགོས་རེད་བ་ང་། ད་དེ་རིང་ཐེངས་མ་དང་པོ་ཡིན་དེ་པ་ར་མ་ཊ་ཚོང་ཁང་དེ་སླེབས། ད་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ཡ། ང་ཚོ་ད་ལྟ་ལེ་ཝལ་6་ཐོག་སོ་དྲུག་པའི་སྒང་ལ་མོ་ཊ་བཞག་བཞག་ཡོད་ད། པ་ར་མ་ཊ་ཚོང་ཁང་ནང་སླེབས་སོང་། ད་ཡིན་ནའི་ངའི་སྤུ་གུ་དང་ཁོང་ཚོ་ཉོ་ཆ་རྒྱག་རྩེད་མོ་རྩེ་ས་དེ་རེད་མི་འདུག་ས་ཆ་ཕྱི་ལོགས་ལ་རེད་དོ། ད་ང་ཚོ་ཚོང་ཁང་ནང་ལོགས་བསྡད་བྱས། ཁོང་ཚོ་ཕལ་ཆེར་གང་དུ་བ་ཞིག་ཡོད་རེད། ད་ག་པར་ཡིན་ན། ངའི་འོག་ལ་འཚོལ་ག་འགྲོ་གི་ཡིན། ད་ག་པར་ཡིན་མིན་ཧ་གོ་མི་འདུག་ད་ལན་ང་མར་ཕྱི་ལོགས་ཐོན་འགྲོ་ཡ་ཡིན། ད་ཡིན་ན་ ཞེ་པོ་འཛེགས་ཤག་ཡ། མཐོ་ས་ལས་ན་མཐོ་ཚད་དྲུག་པའི་སྒང་འཛེགས་ཤག་ཨ་མར་བབས་འགྲོ་ར། དངོས་གནས་ཚོང་ཁང་ཆེན་པོ་ཞིག་རེད་དོ། ག་པར་ཐོན་དགོས་ཡོད། ག་ནས་ཐོན་དགོས་ཡོད་ཧ་གོ་མི་འདུག་ཐོན་ས་ཡོད་མཐོང་མ་སོང་། ད་དེ་ཕྱི་ལོགས་ནས་ཕར་ཐོན་འགྲོ་ཞིག་མ་ཡ་ཡོད་ཟེར་ནས་ཕར་ཅིག་གིས་ཐོན། མར་ཐོན་སོང་སྐོར་ཧ་གོ་མི་དང་པོ་དེ་ཚོང་ཁང་ཆེ་དྲགས་ཅིག Entertainment Exchange ལ་ཞུ་དེ་ལ་ཀཏ་མན་ཌུ་གི་རེད། ཁ་ཚོན་ངོ་ཀཏ་མན་ཌུ་རེད་ཤག་དེ་ལ་མེག་པེག་མེག་པེག་དེ་དུ་མེག་པེག་ཚོང་ཁང་ཆེ་དྲགས་ཅིག་ལམ་ཁ་ག་པར་འགྲོ་མེད་ཧ་མ་གོ་ནི། ཚོང་ཁང་རྒྱ་ཆེན་པོ་ཞིག་རེད་འདུག་བ། འདི་རིགས་ཐེངས་མ་དང་པོ་ཡིན་པ། ཨ་ནི། མར་ལམ་ཁ་ཕྱི་ལོགས་མར་ཐོན་ས་རེད་མིན། ཡ་ད་དེ་ནས་ཕར་གཞི་ནས་ཕ་གིའི་རྒྱལ་སྒོ་ཞིག་འདུག་དེ་ནས་མར་ཕྱི་ལོགས་ལ་ཐོན། ཡང་ད་ལྟ་ཁོང་ཚོ་རྩེད་མོ་རྩེ་ས་འདིའི་ནང་ལོགས་རེད་མི་འདུག་ཚོང་ཁང་འདིའི་ནང་ལོགས། ཚོང་ཁང་གཞན་པ་ལ་རེད་ཤག་ཕྱི་ལོགས་ལ་ཡ། བྱས་ཙང་དེ་ཡིན་དུས་ད་ཡང་ས་ཕྲ་ལྟ་གི་ལྟ་གི་ཕར་འགྲོ་ཡ་རེད་ཕྱི་ལོགས་ལ་ཡ། ཡ་ད་ད་ནང་ང་མར་ཕྱི་ལོགས་ལ་ཐོན་ཚར་ཡིན་པ། ཨ་ནི། ངས་ལབ་དགོས་མི་འདུག་ཁོ་རང་གིས་ང་ལ་རོགས་བྱེད་དུས་དེ། དེ་གང་དེ་ལས་ལོག་ཏོ། འདི་ནས་ཞོ། གཡས་ངོས་ཀྱི་ཕར་འཛུལ་འགྲོ་རེད་ཤག་ཤར་རྒྱག་འདི་ནས་ཡང་ཞོ་གཡོན་དུ་ཡར་འགྲོ་ཡ་རེད་དོ། བྱས་ཙང་དེ་ཡིན་དུས་ཙམ་པ། ད་མོ་ཊ་ས་ཡི་གེ་ཐོག་ཚད་དྲུག་པའི་སྒང་དུ་བཞག་བཞག་གི་ད། ཡང་ད་དུང་ཡར་འཛེག་རིང་འཛེག་རྩིས་རེད་ཤག་པ་ར་མ་ཊ་གི་གྲོང་ཚོ་དེ་ཆེན་པོ་འདུག་ད། དེ་ཉིད་མོ་ཊ་བཏང་ནས་ཡོང་མི་འདུག་ཅེས། དུས་ཚོད་གྲོང་ཚོའི་ནང་ལོགས་ལ་སྐོར་ར་རྒྱག་ག་ཡོང་མྱོང་མེད་པ་ཅེས། བྱས་ཙང་དེ་རིང་གྲོང་ཚོ་དེ་དངོས་གནས་ཆེན་པོ་ཞེ་དྲག་འདུག་སིད་ནི་གྲོང་ཚོ་ལས་ད་ཆུང་ངུ་ཡོད་རེད་བ། ཡིན་ནའི་འགྲིག་ཐག་ཆོད་འདུག་རི་ལི་གཅིག་འགྲོ་སོང་། ནམ་སྤྱི་སྤྱོད་རླངས་འཁོར། འདི་གང་རི་ལི་གི་ལྕགས་ལམ་རེད་ཤག་འདི་གང་དེ་ལས། ང་ཚོ་རི་ལི་གཅིག་འགྲོ་སོང་། འདི་ནས་ཡར་ཆེ། ང་འདི་ནས་ཕར་ཁ་ཐུག་འགྲོ་དགོས་རེད། ལགས་སོ། ད་དེ་ཐག་རིང་པོ་ཞེ་པོ་ཞིག་འགྲོ་དགོས་དེ་གོམ་པ་བརྒྱབ་རྗེས་ས་ཆ་ག་པར་ཡིན་མིན་ཧ་གོ་མི་འདུག་ཏག་ཏག་འདི་སྒང་ལ་ཡ། ཁ་པར་གྱི་བརྡ་རྟགས་དེ་ཡག་པོ་བྱས་མི་འདུག་ད་ལྟ། ད་དེ་ནས་མར་གོམ་པ་རྒྱབ་བྱས་ག་རུ་འགྲོ་དགོས་འདུག་ཨ་ནི་ཐག་རིང་པོ་ཨོ་ཙི་འགྲོ་དགོས་འདུག་ལམ་ཁ་ཚེ་རིང་ཚེ་ཚེ་རེད་ཤག་དེ་རིང་གཟུགས་པོ་ལ་ཡ་སྦྱོང་བརྡར་ཨོ་ཙི་རག་སོང་ད། ལུས་རྩལ་རྒྱུག་ཤར་ཨོ་ཙི་ལེན། སྲང་ལམ་བཞི་ཕར་བརྒལ་དགོས་འདུག་ད་བས། ང་ལས་དུ་དེ་ལས་Church Street། Church Street རེད་ད། ད་དེ་ཁང་པ་ཡོད་སྲིད་ད། ཐོག་ས་རིང་ལ་ཨ་མ། ཨོ་ཁེ། ད་ནི་ང་དེ་ནས་མར་ཞིག་འགྲོ་ཡ་རེད་ཤག་འདི་ནི་འདི་རེད་ཤག་ད། རི་ལི་ལྕགས་ལམ། ད་ཕ་གི་དེ་ཤག་ཕ་གི། ཕ་གི་འདུག་བ་ཕ་གི། ཨོ་ཙི་ལ། ཧ་ལོ། ཧོ་ཧོ། I lost my way. ལམ་ཁ་བརླག་སོང་། ཞུ་སྐོར་གྱིན་འགྲོ་ཡིན་ཕི་ནས་ཚུར་ང་ད། རྩེད་མོ་རྩེ་ས་ག་པར་རེད་ད། རྩེད་མོ་རྩེ་ས་དེ། འདིའི་ནང་ལོགས་རེད་དེ། དེ་ཉེ་ལ་ས། ཨོ་ཁེ་ཉེ་ལ་ས། དེ་ནག་ཁུང་རེད་ཤག་ད། རྩེད་མོ་རྩེ་ས་ནག་ཁུང་ཞིག་ཞིག་འདུག་ད་དེ། ནང་ལོགས་ལས། དེ་རྩེད་མོ་རྩེ་ས་དེ་ནག་ཁུང་ཞིག་ཞིག་འདུག་ར་ཁོང་ཚོ། ཡ་ད་རོགས་པ་ད་ལྟ་སླེབས་རྒྱུ་རེད་ད་རོགས་པ་གཅིག་ཨ་ནི་ཡར་མར་འོག་ལེན་ག་འགྲོ་ས། ད་རྩེད་མོ་རྩེ་ས་དེ་འདྲས་ཤིག་ཟེར་ད་དེའི་སྒང་ལ་ཡ། ཁོང་ཚོ་རྩེད་མོ་རྩེ་མཁན་ཉེན་ཁ་མ་འདྲ་མ་འདྲ་བྱེད་ཁང་པ། ཨ་ནི། Scream Escape Rooms ལབ་ད། Prison Island། སྙིང་རྗེ་མོ་ཟེར་ཞིག་ད་དེ་རྩེད་མོ་དེ་ཨེ་འདྲས་འདྲ་པོ་ཡིན་ཟེར། ད་དེའི་ནང་ལོགས་ལ་རྩེད་མོ་རྩེ་ས་འདྲ་མ་འདྲ་འདུག་ར། ཁང་པ་ནང་ལ་ཡར་འཛུལ་མར་ཐོན། ཁང་པ་གཅིག་ནས་གཅིག་ནང་ཕར་འཛུལ། ད་ཚང་མ་སླེབས་ས། ད་ཁོ་ལ་རོགས་པ་བཞི་འདུག་བུ་གཉིས་དང་བུ་མོ་གཉིས། བུ་གཅིག་དང་བུ་མོ་གཅིག་ཁོང་ཚོ་སྤུན་ཀྱག་རེད་དོ། ད་ད་ལྟ་དེ་ཡང་ཁོང་ཚོ་ཡར་འཛུལ་ཡ་ལ་ཡ་འདི་བྱེད་དགོས་པ་ས། དྲ་རྒྱ་བརྒྱུད་བྱས་ཐོ་འགོད་བྱེད་དགོས་ད། Sorry. I accidentally did one and like I accidentally put her name down instead. Is that okay? གལ་ཆེན་མ་རེད། Earlier. ད་ལྟ་དངུལ་ལྷག་མ་དེ་སྤྲད་རེད་ཤག Oh, sorry. མང་པོ་ཞེ་ཅིག་འདུག་ད་ང་ཚོ་ཁོང་ཚོ་རེད། ཡ་ད་ཁོང་རང་ཚོ་དེ་དེ་ར། ཨ་ནི། དེ་རྗེས་ང་ཚོ། ཁོང་རང་ཚོ་དེ་དེ་ར། ཨ་ནི་ཡ་ད། སྤུ་གུ་དེ་ཚོ་དེ་བཞག་ད་ང་གཉིས་ཕར་ཚོང་ཁང་ལ་ཕར་འགྲོ་ཡ་ཡིན་པ། ད་འདི་ནས་རྦད་དེ་ནང་ལོགས་ལ་ད་མ་ཚང་རྩེད་མོ་དེ་ཡ་མཚན་པོ་ཞེ་པོ་ཅིག་ཟེར་དེ་རེད། གསང་བ་དང་རྩེད་མོ་རྩེ་དེ་འདྲ་རེད་ཤག་ད། ད་ཁོ་རང་པ་ཛལ་འཛུལ་ཡས་ལ་མ་སྒོ་ཕྱེ་གི་རེད། ཁང་པ་རེ་རེ་ནང་ལོགས་ལ་ཡ་འདྲ་མ་འདྲ་བྱས་གསང་བ་རེད། ད་ཧ་གོ་མ་རེད། ད་ག་རེ་ག་རེ་ཡོད་མེད། ཁང་པ་སྒོ་རེ་རེ་ཕྱེ་བྱས་ནང་ལོགས་འཛུལ་འགྲོ་དུས་འདིའི་རྩེད་མོ་དེ་རྩེ་ཚར་དགོས་འདུག་བ། རྩེ་ཡང་སྒོ་གཞན་པ་ནང་འཛུལ་ཕྱིན་བྱས་སྙིང་རྗེ་མོ་འདུག་བ། Scream Escape ནས་ཟེར་གྱི་འདུག་ད་དེ། ཡ་ད་པ་ར་མ་ཊ་གི་དེ་སི་ཀོ་ཝེར་ཆེ་ཤོས་དེ་ཡིན་ཟེར་ད་དེ། ད་དེ་རྒྱ་ཆེན་པོ་ཞིག་འདུག་དེ་ཐང་། པ་ར་མ་ཊ་ཐང་ཆེན་པོ་བྱས། དེ་སྤུ་གུ་རྩེད་མོ་རྩེ་ས། ཆུ་རྐྱལ་ས། སྤུ་གུ་ཆུ་རྩེད། ད་ཁ་སང་ཕལ་ཆེར་ཚ་བ་ཞེ་པོ་ར་དེ་སྤུ་གུ་མང་པོ་རྩེད་མོ་རྩེ་བསྡད་ཡོད་ད་ཏན་ཏན། ད་ང་གཉིས་གཉིས་ཕར་ཚོང་ཁང་ལ་ཕར་འགྲོ་ཡ་ཡིན། གཟིགས་ཟེར་ཡི་གེ་ཁང་པ་འདུག་ཟེར་ཐོག་བརྩེགས། ཕལ་ཆེར་ཐོག་བརྩེགས་20 30་ཙམ་ཡོད་ཟེར་ད་དེ། དེ་མེ་ཡར་གྱི་ཡིག་ཚང་ཡིན་ཟེར་ད། མེ་ཡར་ཡིག་ཚང་ཡིན་ཟེར་དེ། མེ་ཡར་ཡིག་ཚང་རེད། པ་ར་མ་ཊ་མེ་ཡར། ག་རེ་བྱེད། དེ་ཁང་པ་རྙིང་པ་ཞིག་འདུག་དེ་སྔོན་མ་དབྱིན་ཇིའི་སྐབས་ཀྱི་ཁང་པ་ཞིག་ཁང་པ་རྙིང་པ་ཞིག་ད་འདི་པ་ར་མ་ཊ་གི་ཊའུན་ཧོལ་རེད་ཤག་པ་ར་མ་ཊ་ཊའུན་ཧོལ་བྱས། འདི་གང་ཚ་པ་ར་མ་ཊ་སི་ཀོ་ཝེར། དེ་ཡི་དཔེ་མཛོད་རེད་ད། པ་ར་མ་ཊ་གི་དཔེ་མཛོད་བྱས། དཔེ་མཛོད་ཀྱི་ཚུར་ཕྱོགས་ངོས་དེ་གྲོང་སྡེ་ལྷན་ཁང་། གྲོང་སྡེ་ལྷན་ཁང་རེད་ད། ཨང་གུ། ཨང་གུ་མང་པོ་ཞིག་བསྡད་བསྡད་ཤག་མ་དེ་ཨང་གུ་ཁྱུ་ཅིག་ཁྱུ་ས། ད་དེ་སྲིད་ད། རླུང་བུ་ཞེ་པོ་ཞིག་རྒྱག་གི་འདུག་བེད། ཆར་དེ་ཆར་པ་སིབ་སིབ་རྒྱག་གི་འདུག་ཨ། ཨ་ནི་བེད། པ་ར་མ་ཊ་གི་ད་དེ་ད། ཤོ་པིང་སེན་ཊར་འགྲམ་ད་ག་རང་ལ་ཡ་ཁོང་ཚོ་དེ་ས་ཆ་གུ་ཡངས་པོ་ཞེ་པོ་ཞིག་འདུག་ར། ད་དེ་པ་ར་མ་ཊ་གི་ཝེ་སི་ཕིལ་ཤོ་པིང་སེན་ཊར་ས་ཆ་དེ་རེད་དོ། འདི་ཟམ་པ་འདུག་བྱས། ཚོང་ཁང་འདི་གཉིས་གཉིས་ཀ་རེད་ཤག་ད་གང་ལྟར་ཞོ་གཅིག་བསྡད་དོ། ཚོང་ཁང་ནང་ལོགས་སླེབས་སོང་། ཨ་དེ་ཕྲུ་གུ་རྩེད་མོ་རྩེ་ས་རེད་ད། ད་ང་ཚོའི་གི་རོགས་པ་ཚོ་འཕྲིན་ལས་དང་མཚོ་མོ་ཁོ་གཉིས་མ་ཡ་ན་ཡོད་ཟེར། ད་མ་ཡ་ནང་ལོགས་ལ་ཡ། ད་མ་ཡ་ན་འགྲོ་གི་ཡོད་ད། འཕྲིན་ལས་གོ། འཕྲིན་ལས་ལ་ཡིན་གྱི་ད་པ་ར་མ་ར་ཚོང་ཁང་ནང་ལ། ད་བུ་མོ་གཉིས་འདི་ནང་ལོགས་འཛུལ་བསྡད་འདུག་ཨ། ཚོང་ཁང་རྒྱ་ཆེན་པོ་ཞེ་དྲག་རེད་ཤག་དངོས་གནས་རྒྱ་ཆེན་པོ་འདུག་འདི། ཝེསྟ་ཕིལ་ཌི། འོ་ལ་བྱས། འདི་སྒང་ལ་ཚོང་ཁང་ཞིག་འདུག་ཨ། ཚོང་ཁང་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ཨ། ག་པར་ཡོད་ག་པར་ཡོད་ཧ་གོ་མི་འདུག་ང་ཚོ། ཡ་ད་ང་ཚོ་ཁོང་ལས། རྒྱ་ཆེན་པོ་འདུག་ཨ་ཚོང་ཁང་། ད་པ་ར་མ་ཊ་ལ་ཡ་ཁོང་ཚོ་ཨེ་པལ་སི་ཊོར་མི་འདུག་ཨ་ནི་ད་ད་ལྟ་ང་ལེབ་ཊོབ་ཅིག་ལྟ་དགོས་བསམ་སོང་ཨ། ལས་ཀ་བྱས་ད་སྟབས་བདེ་ལོས་ཟེར་ན་ལེབ་ཊོབ་ཅིག་སྟབས་བདེ་ཡོང་ས་རེད། ཨ་ནི་བྱས་ཙང་ད་ལྟ་ཇེ་པི་ཧའེ་འཚོལ་ག་འགྲོ་གི། ཇེ་པི་ཧའེ་ནང་ལོགས་ལ་ཡ་ཨ་ནི་ལེབ་ཊོབ་ཅིག་ལྟ་གི་ཡིན། ཚོང་ཁང་ནང་ལོགས་ལ་ཡ་མི་མང་པོ་ཞེ་པོ་ཞིག་འདུག་རེད། དངོས་གནས་རྦད་དེ་ཧང་སང་ཡ་རེད་ཤག་ད་ཚོང་ཁང་ནང་ལོགས་ལ་ཡ་མི་གི་འཚང་ཁ་ཞེ་པོ་ཞིག་འདུག་རྣམ་པ་གཟིགས་ཨ། ངས་བསྟན་འོང་ཟེར་ནས་ཡ། དེ་ནས་གང་ཚ་མི་རེད། གཡས་དང་གཡོན་ཚང་མ་ལོག་མི་རེད་ཤག་ད་ང་ཚོ་ཁོང་ཚོ་ཕ་གིར་འདུག་ཨ། མི་མང་པོ་ཞེ་པོ་ཞིག་འདུག་ཨོ་ཇེ་པི་ཧའེ་ཕ་གིར་འདུག་ཕ་གིར། ད་དེ་སྣོད་ཆས་མང་པོ་ཞིག་བཙོང་ཡོད་འདུག་དེ། སྣོད་ཆས་འདྲ་མ་འདྲ། སྣོད་ཆས་འདྲ་མ་འདྲ་བཙོང་ཡོད་འདུག་ད། ད་དེ་འདུག་དེ། ཇེ་པི་ཧའེ་ཕའི། ཕ་གི་ད། ད་དེ་ཚུར་བསྟན་བཞག་དང་ངས་དེ་འདྲ་བ་ཅིག་འདུག་བསམ་ཅིག་ལྟ་ག་བྱས་ད་དེ་རེད་མི་འདུག་ཡི་གེ་ནང་ལོགས་ཡར་འཛུལ་འགྲོ་དང་ཡི་གེ་ཡ། འདུག་ག་ཡང་མོ་ཊ་ག་པར་ཡིན། ཇེ་པི་ཧའེ་གི་མདུན་ད་ག་ནང་ལ་ཞལ་ལག་མཆོད་ས་ཡག་པོ་ཞིག་མི་འདུག་མི་ཚང་མ་ཞལ་ལག་མཆོད་བསྡད་འདུག་ཆོ་ཊི་ཝ་ལི་ཁ་སིན་ཟེར་ད་དེ་རྒྱ་གར་གི་ཡིན་པ་འདྲ་པོ་འདུག་རྒྱ་གར་ཁ་ལག་འདྲ་པོ་ཟེར། ཨིན་ཌི་ཡན་ཁ་སིན་རེད་ཤག་དེ་རྒྱ་གར་རེད་དོ། ཇེ་པི་ཧའེ་དེ་འདུག་འདི་འགྲམ་ད་ག་རང་ལ་ཡ། དེ། KFC། ཕ་གིར་ཇེ་པི་ཧའེ་སླེབས་སོང་། ཇེ་པི་ཧའེ་སླེབས་སོང་། ཇེ་པི་ཧའེ་ནང་ལོགས་དེ་རེད། ད་དེ་ལ་འདུག་ད་དེ་ནི་མ་བྱས་ཏེ་ཇེ་པི་ཧའེ་ཕའི་འབྲེལ་དང་འདྲ་མ་འདྲ་འདུག་ད་དེ་ནས་ག་རེ་ལྟ་བ་ཡིན་མིན་ཧ་གོ་མི་འདུག་ད་འདི་ལེ་ནོ་ཝོ་རེད་ཤག་ར། ལེབ་ཊོབ་ལེ་ནོ་ཝོ་གི། ཨ་ནི་16GB རེམ་བྱས། ཨ་ནི་ཤོང་ཚད་དེ་512རེད་ཤག་ར། ཡང་འདི་ཨའི་ག་ཚོད་རེད། ཨའི་7ཡིན་གྱི་རེད་ཕལ་ཆེར། ད་འདི་སྒོར་མོ་1300ཙམ་རེད་དོ། ཡ་འདི་ཌེལ་རེད་ཤག་ར། འདི་ཨའི་7རེད་ཤག་ག་ས་ཨིན་ཊེལ་ཀོར་7བྱས་ར། ཨ་ནི་16GB རེམ་བྱས་ར། 1TB འདུག་ཤོང་ཚད་དཔེ་ཡག་པོ་འདུག་དེ། ཨ་ནི་1300ལྷག་ཙམ་རེད་ཤག་ད་འདི་ཕལ་ཆེར་ཏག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 ་རེད་ཤག་ཡ་ད་འདི། འདི་ཨའི་མེག་ཨའི་མེག་འདི་ལ་གོང་འདྲ་མ་འདྲ་རེད་ཤག་ད་འདི། ཤོང་ཚད་ལ་དཔག་པའི་ད་ཨ་ནི་ཤུགས་ཚད་ལ་དཔག་པའི་གོང་འདྲ་མ་འདྲ་རེད། ད་གོང་ཆེ་ཤོས་དེ་2000 ད་3000རེད་ཤག་འདིའི་འོག་གི་གོང་དེ་2700བྱས་རོ། ད་དེ་2700གཉིས་ཤིག་འདུག་ད་དེའི་ནང་ལོགས་2700གཉིས་ནས་གཅིག་ཤོང་ཚད་ཀྱི་ཁྱད་པར་རེད་ཤག་ད་ཨ་ནི་གོང་ཁེ་ཤོས་དེ་ལ་ཡ་ཇི་བི་16གཅིག་པུ་གཅིག་རྐྱང་བྱས། ཡང་ཤོང་ཚད་ཞེ་དྲག་མི་འདུག་དེ་ལ་ཡ། བྱས་ཙང་ད་ནང་གི་ཨ་མ་དང་བུ་མོས་འདི་ཉོས་ཟེར་གྱི་འདུག་ར་པཱ་ལགས་ལ་ཡ། ད་ངའི་འདོད་པ་ལ་ཡ་ལེབ་ཊོབ་འདྲ་པོ་ཨེ་པལ་དེ་འདྲ་ཅིག་ལྟ་དགོས་བསམ་སོང་། ད་ཡིན་ནའི་ད་ལྟ་ཧ་གོ་ཐག་ཆོད་རྒྱུ་རེད་ཤག་ད་ལྟ་ཨ་ལེ། ད་དེ་ལ་ཡ་ཁ་པར་ཨའི་ཕོན་17 17 Pro Max བྱས། དེ་17 དེ་ཨའི་ཕོན་ཨེར་རེད་ཤག་ར། དེ་ཨའི་ཕོན་17་རེད་ཤག་དེ་16་རེད་ཤག་ཨའི་ཕོན་ཨེར། 1400། 1500་དེ་འདྲ་རེད་ད། ད་ད་ལྟ་ཐག་གཅོད་ག་རེ་བྱེད་དགོས་མིན་ཧ་གོ་མ་སོང་། ད་ཉི་མ་ཁ་ཤས་ཤིག་བཞག་ཡ་ཡིན། ཨ་ནི་གོང་འདྲ་པོ་འདྲ་པོ་རེད་ཤག་རོ། ད་ལྟ་མེག་དེ་ནི་ལེབ་ཊོབ་ག་ས་ཡུ་ཊུབ་གི་ཅིག་གི་བརྙན་ཐུང་བཟོ་ཡ་ཆེད་དུ་མེག་དེ་འདྲ་ཉོ་འགྲོ་སོང་བྱེད་དེ་གི་བཏང་གི་བསྡད་པ་ཡིན། ད་ཆོས་སྐད་མཐོང་མ་སོང་། ཨ་ནི་གཞན་པ་ད་ལྟ་འདི་ཞིག་འདུག་ག་ས་ཌེལ་གི་ལེབ་ཊོབ་བྱས་རོ། ཨ་ནི་ཤོང་ཚད་ཡག་པོ་འདུག་1་GB་རེད་ཤག་ཨ་ནི་རེམ་དེ་16་རེད་ཤག་རོ། ཨ་ནི་པྲོ་སེ་སར་དེ་7་རེད་ཤག་འདི་ཡག་པོ་ར་མཐོང་སོང་ར། དེ་1400་ཙམ་རེད་ཤག་ད་ཡིན་ནའི་དེ་རྗེས་ལ་ང་ཕ་གི་ང་ཚོ་བསྡད་ས་ས་ཆ་དེ་ལ་ཅིག་ཡོད་རེད། ད་ལྟ་JB ཧའི་ཚོང་ཁང་དེ་ནས་ཅིག་ལྟ་དགོས་བསམ་སོང་། ད་འདི་ང་རང་འདོད་པ་ར་ཞིག་ཁེངས་པོ་བྱུང་སོང་། ད་ཡུ་ཊུབ་གི་ཅིག་བཟོ་ཡ་རེད་བ། ང་ཚོ་ཞུ་ཞུ་ནི་བྱེད་དགོས་ཡ་ཁྱད་ཡོད་མ་རེད། ད་འདི་ཀམ་པུ་ཊར་སྒང་ལ་གོང་ཞུ་སྤྲད་ཀྱི་དེ་ནི་ཆོས་སྐད་མཐོང་མ་སོང་། ཌེལ་དེ་ག་བ་དོ། དེ་མ་རེད། དེ་མ་རེད། དེ་རེད། ཨ་ཕ་ལ། བི་ཌི་ཡོ་ཁ་ཀུ་ནས་ཀྱང་། ཧེ། ད་འདོད་པ་འདི་ཡིན་ད་དེ། དེ་ཉོ་དགོས་བསམ་དེ་སུ་ཌེལ་གི་རེད་ཟེར་བ། 1300་ལྷག་ཙམ་རེད་ཤག་ཨ་ནི་ཚང་མ་ཡག་པོ། ད་ད་ལྟ་འདི་ན་གཅིག་འདུག་དང་གྷ་ར་ཕིག་འདི་ག་རེ་མེད་ངས་གོ་ཞིག་ཚོད་མ་སོང་། འདི་སྐད་ཅིག་དྲི་དགོས་བསམ་སོང་། ཨོ་ཁེ། ད་ད་ལྟ་མེག་བུག་ཨེར་དང་ཌེལ་གི་ཤོང་ཚད་དང་ཤུགས་ཚད་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་རོ། གོང་དེ་འདྲ་པོ་འདྲ་པོ་རེད་ཤག་ཨ་ནི་བྱས་ཙང་འདི་ཡིན་དུས་ཙམ་པ་ད་ཁོ་རང་ཚོའི་ལམ་སྟོན་ག་རེ་བྱས་སོང་ཟེར་ན། ཌེལ་ལས་མེག་བུག་ཨེར་དེ་ཤུགས་ཆེ་ཡོད་རེད། ཁོ་ཡི་ལས་ཀ་ཡག་ག་ཅིག་རེད་ཟེར་རོ། བྱས་ཙང་འདི་ཡིན་དུས་ཙམ་པ་ད་མེག་བུག་ཨེར་འདི་ཉོས་ཡིན། སྤྱིར་བཏང་དེ་མེག་བུག་དེ་འདི་རེད་དོ། 1599་རེད་དོ། ཨ་ནི་1399་ལ་བཅག་སོང་ཁོང་། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ད་མེག་བུག་ཨེར་དེ་ཉོས་བཞག་ཡིན། Thank you. ད་JB Hi-Fi་ནས་ཨ་ནི་མེག་བུག་ཨེར་དེ་ཉོས་བཞག་ཡིན་པ། 1399་ཟེར་དུས་ད་1400་ཙམ་རེད་ཤག་ར། ཨ་ནི་ད་ད་ལྟ་བུ་ཆུང་གི་རོགས་པ་ཚོ་ཁ་ལག་ཟ་བར་ཁྲིད་སོང་། ག་པར་ཡིན་མིན་ཧ་གོ་མི་འདུག་བྱས་ཙང་ད་དེ་སྒུག་བསྡད་ཡོད་ད་ལྟ། ད་པ་ར་མ་ཊ་གི་ཤོ་པིང་སེན་ཊར་ནས་ཚུར་ཐོན་ཡིན་པ། བྷ་ལེག་ཊའུན་ད་ལྟ་དེ་ཕ་རའིཌ་བྷ་ར་དར་སི་ལབ་ཞིག་འདུག་ར། དེ་ལ་ཡ་བུ་མོ་ཨ་ནི་ཁ་ལག་ཟ་བ་ཡོད་ལབ་སོང་ར། བྱས་ཙང་ཨ་ནི་ལམ་ཞོར་དེ་བཀག་བཞག་ཡིན། ཨ་ནི་བུ་མོ་ཁ་ལག་ཟ་གི་འདུག་ད་ང་ཚོ་ཕྱི་ལོགས་སྒུག་བསྡད། ཆར་པ་ཏོག་ཙམ་རྒྱག་གི་འདུག་ད་དེ་དེ་རིང་གནམ་གཤིས་ཁྱད་མཚར་ཞིག་ར། ཁ་སང་དཔེ་ཚ་བ་འདི་རེད་པས། ད་རེས་ཡང་གནམ་གཤིས་འཐིབས་ཆར་པ་བརྒྱབ། ཡ་མཚན་པོ་ཞིག་འདུག་ད། འདི་བྷ་ལེག་ཊའུན་གྱི་ཟ་ཁང་དེ་རེད་ར། ཕ་རའིཌ་བྷ་ར་དར་སི་ལབ་ཞིག་ཟ་ས་རེད་ཤག་ཡང་འདི་ཟ་ཁང་འདི་སྐད་གྲགས་ཞེ་དྲག་ཡོད་ས་རེད། འདི་ཟ་བའི་ནང་ལོགས་ལ་བང་སྒྲིག་བྱས་མི་ཚང་མ་སྒུག་བསྡད་ཤག་ཨ་ནི་ད་ཁོང་ཚོ་ནང་ལོགས་ལ་ཁ་ལག་ཟ་གི་འདུག་ད་ང་གཉིས་ད་འདི་ཕྱི་ལོགས་ལ་སྒུག་བསྡད་ཡོད་པ། ཨ་ཡེ་ད་ད་ལྟ་རང་ནང་ལ་འབྱོར་སོང་། ཨ་ནི་དེང་གི་ཆུ་ཚོད་7་པ་ཡོལ་ཞིག་ལ་ནང་ལ་འབྱོར་བར་འབྱོར་ཡོད་ད། ཡིན་ནའི་ང་ཡང་བུ་ཆུང་གི་རོགས་པ་ཅིག་ས་ཀེམ་བྷལ་ཊའུན་རྒྱབ་ལོགས་ལ་ཕར་འགྲོ་འདུག་སྐྱེལ་ག་ཁོ་རང་གི་ཕ་མ་དེང་གི་སླེབས་ཐུབ་མི་འདུག་བྱས་ཙང་ཕ་ནས་ཚུར་མཉམ་དུ་མོ་ཊ་ནང་ཁྲིད་ཡོང་། ད་ལྟ་ཕར་སྐྱེལ་ག་ཕྱིན་པ། སྐྱེལ་ག་ཕྱིན་རྗེས་ད་ད་ལྟ་ང་ཚུར་སླེབས་ཚར་ཟིན། བྱས་ཙང་དེ་ཐང་ཆད་ཚེ་ད་མ་ངལ་གསོ་ཞིག་བརྒྱབ། ད་དེའི་རྗེས་ལ་ཡ་ཨ་ནི་ད་གིན་ཕ་ནས་གི་ད་ལྟ་ཨེ་པལ་གི་ད་ལྟ་མེག་བུག་ཨེར་དེ་ཨ་ནི་ཅིག་བསྔོགས་བྱས་ད་དེ་ག་འདྲས་འདུག་ཅིག་ལྟ་དགོས་བསམ་སོང་། ད་ཕལ་ཆེར་དེ་ག་རེ་ཟེར་དགོས་རེད། གོམས་ཡ་ལ་ཡ་དུས་ཚོད་ཏོག་ཙམ་འགོར་གི་རེད་བསམ་གི་འདུག་ག་ཅི་ཟེར་ན་ད་ལྟ་བར་དུ་བེད་སྤྱོད་བཏང་མ་མྱོང་ར། ད་ལྟ་བར་དུ་བེད་སྤྱོད་བྱེད་ཡ་ཚང་མ་ལོ་ད་ཅིག་ཌེལ་དང་ལེ་ནོ་ཝོ་དང་དེ་འདྲ་བེད་སྤྱོད་བྱས་བསྡད་ཡོད་ར། ད་ཨེ་པལ་གི་མེག་ཨའི་པེཌ་ཡིན་ནའི་རེད། ག་རེ་ཨེ་པལ་གི་ལེབ་ཊོབ་ཡིན་ནའི་རེད། མེག་བུག་ལ་དེ་ཚོ་བེད་སྤྱོད་ཞེ་དྲག་བཏང་མྱོང་མེད། བྱས་ཙང་དེ་ཡིན་དུས་ད་དེ་ཏོག་ཙམ་འགོར་གི་རེད་བསམ་གི་འདུག་ར། ཨ་ནི་བདུན་ཕྲག་གཅིག་གཉིས་ཤིག་ཕལ་ཆེར་ད་དེ་གོམས་འདྲིས་ཐེབས་ཡ་ལ་ཡ། ཨ་ནི་ད་ད་ལྟའི་གནས་སྐབས་རིང་ག་ད་ཡུ་ཊུབ་གི་བརྙན་ཐུང་བཟོ་ཡ་ལ་ཡ་ཅིག་དབྱིངས་འདྲ་སླེབས་བསྡད་ཙང་ཁོ་བེད་སྤྱོད་ར་བྱས་ར། ཨ་ནི་གལ་སྲིད་ཡང་དབྱིངས་བརླག་པ་ཡིན་ན་འདི་ག་ལེ་ག་ལེ་ཡིན་ཡང་ངའི་བུ་ཆུང་ལ་ཡ་ཕན་ཐོགས་འགྲོ་གི་ར། བྱས་ཙང་བསམ་བློ་ཞེ་དྲག་བཏང་བྱས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ད་ག་རང་ཉོས་བཞག་ན་ཡག་པོ་འདུག་བསམ་སོང་། ད་དེང་གི་ཉོས་པའི་གློག་ཀླད་མེག་བུག་ཨེར་དེ་ཨ་ནི་ཤོག་སྒམ་ནང་ལ་འདི་མར་བཏོན་བྱས་ག་འདྲ་ཡོད་མེད་ཅིག་ལྟ་གི་ཡིན། ཨ་ནི་རྣམ་པ་ཚོ་ཅིག་གཟིགས་ན། ད་དེང་གི་རྣམ་པ་ཚོས་ཨ་ནི་ཚོང་ཁང་ནང་ལོགས་ལ་ཡ་ད་ལྟ་ཨ་ནི་གློག་ཀླད་འདྲ་མ་འདྲ་གཟིགས་སོང་། ཨ་ནི་ད་གོང་ཚད་འདྲ་མ་འདྲ་རེད་དོ། ཨ་ནི་ད་ངའི་སྣང་བ་འགྲོ་ཡ་དེ་ཌེལ་དེ་སྣང་བ་འགྲོ་བ་རེད། ཤོང་ཚད་དང་ཤུགས་ཚད་དང་གང་ཅིའི་ཐོག་ནས་ངས་ཌེལ་དེ་སྣང་བ་ཞུ་འགྲོ་སོང་ར། ཨ་ནི་ཡིན་ནའི་ནང་གི་ཨ་མ་དང་བུ་མོ་གཉིས་ཨ་ནི་ད་ལྟ་ཨའི་མེག་དེ་སྣང་བ་ཞུ་འགྲོ་དོ། ཨ་ནི་ཨའི་མེག་དེ་ཡང་གོང་ཆེན་པོ་ཞུ་རེད་ཤག་2700། ཨ་ནི་གོང་ཆུང་ཤོས་དེ་ལ་2300་ཙམ་རེད་དོ། ངའི་སྣང་བ་འགྲོ་ཡ་གི་ཌེལ་འདི་ཨ་ནི་ཡོད་མེད་སྐད་ཆ་དྲིས་ཡིན་པ། ད་ལྟ་དེ་ཞབས་ཞུ་བ་ཕོ་གསར་ཞིག་འདུག་ར། ཕོ་གསར་དེ་བལྟས་སོང་། དྲ་རྒྱའི་སྒང་བལྟས་སོང་། དྲ་རྒྱའི་སྒང་ནས་མི་འདུག་ཚོང་ཁང་ནང་ལོགས་ལ་མི་འདུག་ཕ་གིར་ཡོད་པ་དེ་ཨ་ནི་འགྲེམས་སྟོན་བྱས་འདི་མ་གཞི་མི་འདུག་ད། ཨ་ནི་གོང་ཏིས་མ་བཅག་འདུག་དེ་བྱས་ནས་རེད་འདུག་ཨ་ནི་ཁོ་རང་གིས་སློབ་སྟོན་ག་རེ་བྱས་སོང་ཟེར་ན། དེ་ལས་ཨ་ནི་ཁྱེད་རང་གིས་ད་མེག་བུག་ཅིག་ཉོས་པ་ཡིན་ན་ཡག་པོ་ཡོད་རེད་ཟེར་ར། མེག་བུག་ཨེར་དེ་ཨ་ནི་གོང་ཚད་དང་ཤུགས་ཚད་དང་ཨ་ནི་ཤོང་ཚད་གང་ཅིའི་ཐོག་ནས་ཕ་གི་དང་འདྲ་པོ་རེད། ཡིན་ནའི་ད་དུང་འདི་ནུས་པ་ཆེ་ཡོད་རེད་ལབ་སོང་ར། བྱས་ཙང་དེ་ཡིན་དུས་ད་ཕ་གིར་ཕྱིན་རྗེས་ཡང་བསྐྱར་ཅིག་བལྟས་ཡིན་པ། ཁོ་རང་འདི་ལབ་ནས་ཤི་མར་སྟོན་རོགས་བྱེད་ལབ་རེད། མར་སྟོན་བལྟས་དུས་ཙམ་པ་ཨ་འདི་སྣང་བ་འདྲ་པོ་འགྲོ་སོང་། བྱས་ཙང་སྣང་བ་འགྲོ་ཙང་འདི་ཉོས་པ་རེད། གཞི་རྩའི་མེག་བུག་ཨེར་འདི་གཅིག་པུ་གཅིག་རྐྱང་ཞིག་ངའི་བུ་མོ་ལ་ཡོད་རེད། ཉི་མ་བསྟན་སྒྲོན་ལགས་ཁྱེད་རང་འདི་དང་གཅིག་པུ་རེད་པས་པ་ལགས་འདི། ལགས་ཡང་ཏིས་ཡག་ག་ཡོད་རེད། ཁ་ན་ག་རེ་ཅིབ་ཡོད་ར། ནང་ལོགས་ལ་ག་རེ་ཁོང་ཚོ་གི་ཀམ་པུ་ཊར་གི་ཅིབ་དེ་ཏིས་ཡག་ག་ཡོད་རེད། ད་འདི་པ་ལ་ངས་ཧ་གོ་སོང་མ། ད་ཀམ་པུ་ཊར་གི་ཅིབ་ད་མ་ཚང་ཡིན་གྱི་འདི་ཐོན་ཚར་བ་རེད་བ། ད་ངའི་བུ་མོ་དེ་ཉོས་པའི་སྐབས་ལ་ཡ་མོ་རང་དེ་དུས་འཛིན་གྲྭ་བདུན་པ་རེད། ཨ་ནི་འཛིན་གྲྭ་བདུན་པ་ནས་བྱས་ད་ད་ལྟ་འཛིན་གྲྭ་12་བར་དུ་བེད་སྤྱོད་བྱས་བསྡད་པ་རེད། ད་ལོ་བསྡོམས་ན་དེ་གིས་བས་ལོ་ལྔ་དྲུག་བེད་སྤྱོད་བྱས་པ་རེད། བྱས་ཙང་དེ་ཡིན་དུས་ད་ལྟའི་ཆ་ལ་དཀའ་ངལ་ཅི་ཡང་མི་འདུག་ཡག་ཐག་ཆོད་འདུག་ར། ཨ་ནི་བྱས་ཙང་ད་འདི་ད་དུང་འདི་ཐོན་གསར་པ་སོང་ཙང་ཕལ་ཆེར་སྣང་དག་ཡོད་མ་རེད་བསམ་གྱི་འདུག་ངས། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་མཚམས་བཞག་གི་ཡིན། བརྙན་ཐུང་རིང་པོ་ཞིག་ཆགས་འགྲོ་ས་རེད་ཡ། ཨ་ནི་རེ་བ་ལ་རྣམ་པ་ཚོས་ཨ་ནི་བརྙན་ཐུང་འདི་མཉེས་པོ་གནང་བའི་རེ་བ་ཡོད། གལ་སྲིད་ཡག་པོ་བྱུང་འདུག་དགོངས་པ་ཡིན་ན་དེའི་ཟུར་ལ་ཡོད་པའི་མཐེ་བོ་དེ་ལ་ནེམ་སི་གནང་བྱས་དགའ་རྟགས་སྐྱོན་རོགས་གནང་། ཨ་ནི་མཉམ་སྤྱོད་དང་ཐུགས་ཁུར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། རྗེས་མའི་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་།